དེ་རིང་ཕྱི་ཟླ་12ཀྱི་ཚེས་26རེས་གཟའ་མིག་དམར་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་12ཀྱི་ཚེས་23ཉིན་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་པོའི་དྲུང་དུ་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་བགྲོ་གླེང་ཚོགས་ཆེན་གྱིས་གོ་སྒྲིག་གནང་བའི་འཛམ་གླིང་ཞི་བདེའི་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་དང་བཀའ་སློབ་སྩལ་གནང་མཛད་སོང་། དེ་ཡང་འཛམ་གླིང་ཞི་བདེའི་སྨོན་ལམ་དེའི་སྐབས་མགོན་པོ་གང་ཉིད་ཀྱི་དབུ་བཞུགས་ཐོག་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་ནང་པའི་བླ་ཆེན་ཁག་དང་དགེ་འདུན་པ། དེ་བཞིན་བགྲོ་གླེང་གླེང་སྟེགས་ཀྱི་ཚོགས་བཅར་བ་ཡོངས་དང་མི་མང་ལྷན་འཛོམས་ཐོག་མཆོད་རྟེན་རིན་པོ་ཆེ་གི་དྲུང་དུ་འཛམ་གླིང་ཞི་བདེའི་སྨོན་ལམ་ཚོགས་གནང་སོང་། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་བཞིན་ཕྱི་ཚེས་29དང་30ཉིན་གྲངས་གཉིས་ཀྱི་སྔ་དྲོ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་ཡིན་པ་དང་། ཕྱི་ཚེས་31གི་སྔ་དྲོ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་མཛད་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག་འདི་ལོ་ནས་ཡུཀ་རེན་ནང་ཡེ་ཤུའི་འཁྲུངས་སྐར་དུས་ཆེན་ཕྱི་ཟླ་12ཀྱི་ཚེས་25ཉིན་སྲུང་བརྩི་བྱས་ནས་ཡུཀ་རེན་ཡུལ་དེ་བཞིན་ཨུ་རུ་སུ་དང་ཐ་དད་ཡིན་པའི་བརྡ་ལན་བཏང་ཡོད་པ་རེད་འདུག་ཡུཀ་རེན་ཡུལ་གྱི་ནང་དུ་ལོ་ངོ་བརྒྱ་ཕྲག་གི་གོང་ནས་ད་ལྟ་ཨུ་རུ་སུའི་ནང་བེད་སྤྱོད་བྱེད་བཞིན་པའི་ཇུ་ལེན་ཞེས་པའི་ལོ་ཐོ་དེ་གཞིར་བཟུང་སྲོལ་རྒྱུན་དང་ཆོས་ལུགས་ཀྱི་དུས་ཆེན་ཁག་སྲུང་བརྩི་བྱེད་བཞིན་ཡོད་པ་རེད་ལ། ཡུཀ་རེན་དང་ཨུ་རུ་སུ་གཉིས་ནི་ཨོར་ཐོ་ཌོགས་ཡེ་ཤུའི་ཆོས་ལུགས་ཀྱི་རྗེས་འཇུག་པ་ཞིག་ཆགས་ཀྱི་ཡོད་པ་རེད། ཇུ་ལེན་ཞེས་པའི་ལོ་ཐོ་དེའི་ནང་ཡེ་ཤུའི་འཁྲུངས་སྐར་དུས་ཆེན་དེ་ནི་སྤྱི་ཟླ་དང་པོའི་ཚེས་6ལ་སྲུང་བརྩི་བྱེད་ཀྱི་ཡོད་ན་ཡང་། འདི་ལོ་ཡུཀ་རེན་ནང་ཐེངས་དང་པོ་ཡེ་ཤུའི་འཁྲུངས་སྐར་གྱི་དུས་ཆེན་དེ་ནི་འཛམ་གླིང་གཅིག་མཚུངས་ལྟར་སྤྱི་ཟླ་12ཀྱི་ཚེས་25ཉིན་སྲུང་བརྩི་བྱས་ནས་ཡུཀ་རེན་ནི་ཨུ་རུ་སུ་དང་ཐ་དད་དང་ཡུ་རོབ་གླིང་ཆེན་གྱི་ཆ་ཤས་ཡིན་པ་སྟོན་ཐབས་བྱས་ཡོད་པ་རེད། དེ་བཞིན་ཁ་སང་ཡེ་ཤུའི་འཁྲུངས་སྐར་དུས་ཆེན་ཉིན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་ཡོངས་སུ་དུས་ཆེན་འཚམས་འདྲི་ཞིག་གནང་བའི་ནང་། ང་ཚོས་འདི་ལོའི་ཡེ་ཤུའི་འཁྲུངས་སྐར་དུས་ཆེན་འདི་ནི་རྣམ་པ་མི་འདྲ་བ་ཞིག་གི་འོག་ནས་སྲུང་བརྩི་བྱེད་ཀྱི་ཡོད་པ་རེད། ད་ལྟ་ང་ཚོའི་ཡུལ་གྱི་ནང་དམག་འཁྲུག་གི་དུས་སྐབས་ཤིག་ཡིན་པས། ང་ཚོས་རང་ཉིད་ཀྱི་ཁྱིམ་ཚང་དེ་དགྲ་བོ་ནས་སྲུང་སྐྱོབ་བྱེད་རྒྱུ་དང་བཙན་རྒོལ་ལས་རྣམ་པར་རྒྱལ་རྒྱུ་དེ་རེད། མགྱོགས་མྱུར་ང་ཚོས་ནམ་མཁའ་ནས་དགྲ་བོའི་མེ་ཤུགས་འཕུར་མདའ་མེད་པར་དྭངས་ཤིང་གསལ་བའི་མཚན་མོའི་སྐར་ཚོགས་མཐོང་ཐུབ་ཀྱི་རེད་ཅེས་གསུངས་གནང་འདུག་དེ་བཞིན་ཡུཀ་རེན་གྱི་ཡུལ་མི་ཞིག་གིས་འདི་ལོ་ང་ཚོ་འཛམ་གླིང་གཅིག་མཚུངས་ལྟར་ཡེ་ཤུའི་འཁྲུངས་སྐར་དུས་ཆེན་འདི་ནི་ཚེས་25ཉིན་གཏོང་ཐུབ་པ་དེ་ཧ་ཅང་གི་དགའ་པོ་བྱུང་། ང་ཚོ་ཡུཀ་རེན་ནི་དེ་སྔ་ནས་ཡུ་རོབ་གླིང་ཆེན་གྱི་རྒྱལ་ཁབ་ཞིག་རེད། སྤྱི་ལོ་གསར་པའི་ནང་ང་ཚོས་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་ཡོང་བར་རེ་བ་བྱེད་ཀྱི་ཡོད་ཟེར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ཀྱི་འགོ་ཁྲིད་ཟབ་སྦྱོང་ཚོགས་བཅར་བ་རྣམས་དང་། བ་རོ་ཌར་རྟེན་གཞི་བྱས་པའི་མ་ཧཱ་ར་ཇཱ་ས་ཡ་ཇི་རའོ་གཙུག་ལག་སློབ་གཉེར་ཁང་གི་སྤྱི་ཚོགས་ཞབས་ཞུ་སྡེ་ཚན་གྱི་དགེ་སློབ་ཁག་ཅིག་ལ་འཛམ་གླིང་ལ་བོད་མཐོ་སྒང་གི་གལ་གནད་ཆེ་ཚུལ་གྱི་སྐོར་གསུང་བཤད་གནང་ཡོད་པ་རེད་འདུག་དེ་ཡང་འདི་ཚེས་25ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་ནང་དུ་བསྐྱར་འཛུགས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་ཐུན་མོང་མ་ཡིན་པའི་མང་གཙོའི་ཁྱད་ཆོས་ངོ་སྤྲོད་དང་། ལས་དོན་གནང་ཕྱོགས། མི་མང་གི་སྤྱི་འཐུས་འདེམས་སྟངས་སོགས་ཀྱི་སྐོར་འགྲེལ་བརྗོད་ཞིབ་ཕྲ་གནང་བ་དང་། དེ་བཞིན་ཁོང་གིས་གཙོ་བོ་འཛམ་བུ་གླིང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་དང་འབྲེལ་ཏེ་བོད་ཀྱི་གལ་གནད་ཆེ་ཚུལ་གྱི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུ་བཞིན་པའི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་ཐེངས་10པ་དེ་བཞིན་ཟླ་བ་12ཀྱི་ཚེས་21ནས་27བར་འཚོགས་ཀྱི་ཡོད་པ་དང་། གཞན་ཡང་ཕྱི་ཚེས་22ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སློབ་ཕྲུག་རྣམས་ལ་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་གྱི་སྐོར་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད་འདུག་གནས་མཆོག་རྡོ་རྗེ་གདན་དུ་འཛམ་གླིང་ཞི་བདེ་དང་བོད་དོན་བདེན་མཐའ་གསལ་ཐབས། དམག་འཁྲུག་གི་འཇིགས་པ་ཞི་བའི་ཆེད་ཆོས་བརྒྱུད་ཁག་གི་སྨོན་ལམ་ཆེན་མོ་དབུ་འཛུགས་གནང་བཞིན་ཡོད་པ་རེད་འདུག་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མཐར་མངོན་པར་རྫོགས་ནས་སངས་རྒྱས་སའི་གནས། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེན་གྱི་སྐུ་མདུན་དུ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་ཐོག་གདུང་སྲས་བླ་སྤྲུལ་རྣམས་དང་། རྒྱ་བལ་འབྲུག་གསུམ་ནང་ཆགས་པའི་ས་སྐྱའི་ཆོས་བརྒྱུད་འཛིན་པའི་དགོན་ཁག་47གྱི་དགེ་འདུན་པ་རྣམས་མཉམ་ཞུགས་ཀྱིས། འཛམ་གླིང་ཞི་བདེ་དང་དམག་འཁྲུག་གི་དཀའ་ངལ་ལ་ཞི་བའི་ཆེད་ས་སྐྱ་སྨོན་ལམ་ཐེངས་32པ་དེ་ཉིན་གྲངས་10འི་རིང་འཚོགས་གནང་གི་ཡོད་པ་རེད་འདུག་དེ་བཞིན་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བའི་ནང་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་སྐྱེས་རབས་ཀྱི་གསུང་ཆོས་དང་། བསྟན་པ་རྒྱས་ཤིང་འགྲོ་བ་བདེ་བ་དང་། ལྷག་པར་འཛམ་གླིང་ཞི་བདེ་དང་རྒྱལ་བའི་སྐུ་ཕྱྭ། བོད་བསྟན་སྲིད་བདེ་ཐབས་སོགས་ཀྱི་ཆེད་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་རིང་ནས་དབུ་འཛུགས་གནང་སོང་། དེ་ཡང་སྨོན་ལམ་དེ་བཞིན་ཉིན་གྲངས་དྲུག་རིང་འཚོགས་གནང་རྒྱུ་ཡིན་པ་དང་། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་གདན་ས་སེ་འབྲས་དགའ་གསུམ་གྱི་དགེ་བཤེས་ལྷ་རམས་པ་རྣམས་ལ་ཕྱག་འཁྱེར་ཕུལ་འཆར་ཡོད་པ་རེད་འདུག་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་ས་ཞིང་བརྒྱ་ཆ་90ཙམ་ལ་སྟོན་ཉེས་བྱུང་ཡོད་པ་རེད་འདུག་དེ་ཡང་འདི་ལོ་ཕྱི་ཟླ་8པའི་ནང་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་ལ་ཐན་པ་བྱུང་སྟེ་སྟོན་ཉེས་ཀྱི་ཛ་དྲག་གནས་ཚུལ་བྱུང་བ་ལྟར། ད་ཆ་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་སོ་ནམ་ཞིང་པ་རྣམས་ཀྱི་ས་ཞིང་བརྒྱ་ཆ་90ལྷག་ལ་སྟོན་ཉེས་ཀྱི་གྱོང་གུན་ཚབས་ཆེན་པོ་ཞིག་ཕོག་ཡོད་པ་དང་། མངའ་སྡེ་གཞུང་གིས་ཀོ་ལི་གྷལ་གཞིས་ཆགས་དེ་སྟོན་ཉེས་བྱུང་བའི་མིང་གཞུང་ནང་གསལ་བསྒྲགས་བྱས་ཡོད་པ་རེད། སྤྱིར་རྒྱ་གར་གཞུང་ནས་སྟོན་ཉེས་ཕོག་པའི་ཞིང་པ་ཚོར་གུན་གསབ་རོགས་དངུལ་གནང་སྲོལ་ཡོད་ཀྱང་། ཀོ་ལི་གྷལ་གཞིས་ཆགས་ཀྱི་ས་ཞིང་བདག་ཐོབ་ཀྱི་ས་རྡོ་ལག་འཛིན་ཞེས་པའི་ཡིག་ཆ་དེའི་ནང་ས་ཆ་དེའི་བདག་དབང་རྒྱ་གར་གཞུང་ཡིན་པ་གསལ་སྟོན་ཡོད་སྟབས། རྒྱ་གར་གཞུང་ནས་གུན་གསབ་རོགས་དངུལ་ཐོབ་རྒྱུ་ཁག་པོ་ཆགས་ཡོད་པ་གསུངས་འདུག་གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་སོ་ནམ་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་ཚེ་རིང་རྡོ་རྗེ་ལགས་དང་ཕྱག་སྦྲེལ་ལས་བྱེད་གཉིས་བཅས་ས་གནས་སུ་ཆེད་གཏོང་གནང་སྟེ་ཉིན་གྲངས་གཉིས་ཀྱི་རིང་རྟོག་ཞིབ་གནང་ཡོད་པ་དང་། ད་ལྟ་ཡུལ་དུས་གནས་སྟངས་དང་ཞིང་པ་ཚོའི་གྱོང་གུན་གྱི་གནས་སྟངས་སོགས་ལ་གཞིགས་ཏེ། གུན་གསབ་རོགས་དངུལ་སྒྲིག་གཞིར་བསྐྱར་བཅོས་གནང་ནས་གུན་གསབ་སྤར་ཆ་གནང་རྒྱུའི་འབོད་སྐུལ་ཞུས་ཡོད་པ་རེད་འདུག་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།